ཚད་ལྡན་བཞག་ཐུབ་མཁན་དེ་སྤྱིར་བཏང་གི་འཐེན་ཕྱོགས་ལ་མ་གཏོགས་ཡོད་ས་མ་རེད། དེ་ཞུ་ཡ་གཅིག་དང་། ཨ་ནི་ཞེ་ན་མ་ཡི་གཞུང་ལུགས་ཀྱི་ནང་ལ་མེ་ལོང་ནང་གི་ཞལ་ཕྱོགས་བཟུང་ཡིན་ཟེར་ཡ་དེ་ཡོད་རེད་ཡོད་མ་རེད། དེ་གཟུགས་ཅན་དང་འབྲེལ་བ་ཡོད་དེ། དེ་ཟེར་དུས་སྐབས་ལ་ང་རང་ཚོ་གནས་གསུམ་པའི་གི་ནང་ལ་གཟུགས་བརྙན་མ་གྲུབ་ཤེས་པ་དང་མི་འགྱུར་ཞེ་ན་དཔེ་མ་ཡིན་ཟེར་དུས་སྐབས་ལ། མཛོད་རང་འགྲེལ་ནང་ཏོག་ཙམ་བལྟས་པ་ཡིན་ན་འདྲ། མཆིམས་མཛོད་ཀྱི་ནང་ལ་ཏོག་ཙམ་བལྟ་དུས་སྐབས་ལ་གཟུགས་བརྙན་ཁོ་རང་གཞི་མ་གྲུབ་པ་བཞག་པ་དེ་འདྲ་ཡོད་རེད། ཡིན་ན་ཡང་ད་ཕྱིས་སུ་མཛོད་ཀྱི་འགྲེལ་པ་ནང་ལ་ཕྱིན་ན་མི་འདྲ་བ་འདུག་དཔེར་ན་ཆ་བཞག་ན་རྒྱལ་མཆོག་དགེ་འདུན་གྲུབ་ཀྱི་མཛད་བྱ་གཏམ་ལམ་གསལ་ལ་སོགས་པ་དེ་ཚོ་ནང་ལ་ཕྱིན་ན་གཟུགས་བརྙན་ཡོད་པ་གྲུབ་མཐའ་གོང་མས་བཞག་པ་ནང་བཞིན་ནས་གཟུགས་བརྙན་ཁོ་རང་གཞི་གྲུབ་པ་དེ་འདྲ་བཞག་ཡོད་རེད། གཟུགས་བརྙན་མ་གྲུབ་ཟེར་ཡ་གི་དོན་དག་དེ་མཆིམས་མཛོད་ལ་སོགས་པ་དེ་ཚོ་ནང་ལ་ཕྱིན་ན་གཟུགས་བརྙན་ཁོ་རང་དཔེ་ག་རེ་ཟེར་བ་རེད། ཁྱོན་ནས་གཞི་གྲུབ་ཀྱི་མ་རེད་ཟེར་ནས་དེ་གསུངས་ཡོད་རེད་བ། དེ་འདྲ་གསུངས་ཡ་དང་། ཨ་ནི་ད་དམིགས་བསལ་གྱི་གཅིག་ག་རེ་འདུག་ཟེར་ན། ཁ་ཆེ་ཞྭ་ནག་མ་ཟེར་ཡ་དེ་གི་ཆོས་ཀྱི་ཕུང་པོ་བརྒྱད་ཁྲི། ཆོས་ཕུང་བརྒྱད་ཁྲི། ད་ཆོས་ཕུང་བརྒྱད་ཁྲི་ཟེར་ཡ་གི་སྐད་ཆ་དེ། གཟུགས་ཅན་དང་འབྲེལ་བ་ཡོད་རེད། ཁོ་རང་དང་གཟུགས་ཅན་མ་རེད་བ། ད་ག་སོ་ཞྭ་ནག་མ་བྱས་ན་ཉམས་ལེན་བྱེད་བཞག་དགོས་རེད་བ། བྱས་ཙང་ཆོས་ཕུང་བརྒྱད་ཁྲི་དེ་ཁ་ཆེ་ཞྭ་ནག་མ་ཡི་གི་ཆོས་ཕུང་བརྒྱད་ཁྲི། དེ་ཟེར་འོང་དུས་ཕལ་ཆེར་མཛོད་རང་འགྲེལ་ནང་ཡོད་ས་ཡོད། མཛོད་ཀྱི་འགྲེལ་པ་གཞན་མ་ནང་ལ་འདུག་མཆིམས་མཛོད། མཛད་བྱ་ཐར་ལམ་གསལ་བྱེད། མཛོད་ཀྱི་འགྲེལ་པ་ཕལ་མོ་ཆེ་གི་ནང་ལ། ཆོས་ཕུང་བརྒྱད་ཁྲི་བཞག་པ་དེ་ཨ་ནི་བྱེ་བྲག་སྨྲ་བ་ཁོ་ནའི་གི་འདོད་པ་རེད། ད་དེ་རྒྱུ་མཚན་ག་རེ་རེད། ང་ཚོ་ཡང་སྔས་མ་བཙལ་བ་ཡིན་རེད་བ། ཁ་ཆེ་ཞྭ་ནག་མ་གཅིག་པོ་གིས་ཆོས་ཕུང་བརྒྱད་ཁྲི་བཞག་དགོས་ཡ་ག་རེ་རེད། ཞྭ་ནག་མ་གཞན་པ་དེ་གིས་དེ་གི་ཆོས་ཕུང་བརྒྱད་ཁྲི་མ། ག་རེ་རེད། དེའི་གནད་འགག་ག་བ་ལ་ཐུག་བསྡད་རེད། བྱས་ནས་དེ་ཟེར་དུས་སྐབས་ལ་ནམ་རྒྱུན་ང་ཚོ་ཆོས་ཕུང་བརྩི་སྟངས་དེ་ལ་མི་འདྲ་བ་མང་པོ་ཅིག་ཡོད་པའི་ནང་ནས་བརྩི་སྟངས་གཅིག་ལ། ག་རེ་ཟེར་དགོས་རེད། ཡོངས་སུ་སྦྱངས་པའི་ཕར་ཕྱིན་ནས་རིགས་སེམས་རྣམ་པར་དབྱེ་བའི་ཕར་ཕྱིན་གྱི་བར་དུ་ཕར་ཕྱིན་གྲངས་ཚད་350། གྲངས་ཚད་350་ཟེར་འོང་དུས་སྐབས་ལ་2100་ཆགས་ཀྱི་རེད་བ། ད་དེ། འབྱུང་བ་བཞི་དང་ཞེ་སྡང་དྲུག་གི་གཉེན་པོ་ལ་སྦྱང་འོང་དུས་སྐབས་ལ་1100་བྱས་པ་དེ་ཟླ་10་ལ་ཡང་ཕར་འོང་དུས་སྐབས་ལ་21000་ཆགས་ཀྱི་རེད་བ། ད་21000་དེ་ད་ག་ནང་བཞིན་ཞེ་སྡང་དྲུག་དང་འབྱུང་བཞི་ལ་སྦྱང་འོང་དུས་21000། གཏི་མུག་དྲུག་དང་འབྱུང་བཞི་ལ་སྦྱང་འོང་དུས་21000། དུས་གསུམ་ཆ་མཉམ་པ་དྲུག་དང་ག་ས་འབྱུང་བཞི་ལ་སྦྱང་འོང་དུས་སྐབས་ལ་21000་སྦྱང་འོང་དུས་སྐབས་ལ་84000་ཆགས་འགྲོ་གི་རེད། ད་ད་ལྟ་དེ་གི་ཁུངས་དེ་ག་རེ་ཟེར་དགོས་རེད། ངེས་པར་དུ་མར་4000་ནང་ནས་མར་80000་ག་རེ་བྱས་ནས་བཅག་དགོས་རེད། ཆོས་ཕུང་84000་ཟེར་ཡ་དེ་ག་འདྲས་བྱས་ནས་མར་བཅག་དགོས་རེད། སྤྱིར་བཏང་ང་ཚོ་ཐེག་པ་ཐུན་མོང་བའི་སྐད་ཆ་མ་གཏོགས་ཅིག་གི་གྲུབ་མཐའ་གོང་མའི་སྐད་ཆ་བཤད་འོང་དུས་སྐབས་ལ་སངས་རྒྱས་ཀྱིས་གསུངས་བཞག་རྒྱུ་གི་ཆོས་ཕུང་དེ་ལ་84000་ཟེར་གི་མི་འདུག་བ། ཆོས་ཀྱི་ཕུང་པོ་དཔེ་དཔག་ཏུ་མེད་པ་གྲངས་ཀྱིས་མི་ལང་བ་ཡོད། ད་ཁ་ཆེ་ཞྭ་ནག་མ་ཡི་གི་ག་རེ་བྱས་ནས་ཆོས་ཕུང་80000་མ་གཏོགས་84000་མ་བཞག་པ་རེད་ཟེར་དུས། ད་ངས་ད་ལྟ་ཁུངས་མཐོང་དུས་ས་གཅིག་དེ་ག་རེ་ཟེར་ན། དཔལ་ལྡན་ཆོས་རྒྱན་གྱི་གྲུབ་མཐའ་ཆོས་འབྲེལ་གྱི་ནང་ལ་བྱས་ན། ཁ་ཆེ་ཞྭ་ནག་མ་ཟེར་མཁན་དེ་ཞྭ་ནག་མ་གཞན་པ་དང་མི་འདྲ་བའི་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན། བག་ཆགས་ཟེར་དེ་ཁྱོན་ནས་ཁས་ལེན་གྱི་མ་རེད། བག་ཆགས་ཁས་མི་ལེན་པ་ཡིན་ཙང་། ང་ཚོ་དུས་གསུམ་གྱི་བག་ཆགས་དང་འབྲེལ་བ་ཡོད་པའི་གི་ང་ཚོ་བཅས་པ་རྣམས་ཀྱི་གཉེན་པོ་ནི་ཆོས་ཀྱི་ཕུང་པོ་ཐ་མ་གསུམ་ཟེར་ཡ་གི། དེའི་གཉེན་པོ་བྱེད་མཁན་གྱི་ཆོས་ཕུང་གི་80000་དེ་མར་ཆག་པ་དེ་འདྲ་ཡིན་སྲིད་ཀྱི་རེད། ད་ཁོ་རང་གིས་བྱས་ན་ཡང་དེ་ཁོ་རང་ལ་ཁུངས་མེད། ད་དེ་ཁོ་རང་གི་ཚོད་དཔག་ཙམ་ཡིན་ཟེར་འདི་འདྲ་གསུངས་ཤག་ད་དེ་ཤེས་བྱེད་ལ་འགྲོ་གི་ཡོད་ན་མེད་ན་ཧ་གོ་མ་སོང་། དེ་འདྲ་ཅིག་རེད་ཤག་ཨ་ནི་དམིགས་བསལ་ཅིག་ལ་ག་རེ་ཡོད་རེད་ཟེར་ན། ད་ཤེས་ལྡན་བཤད་པ་དང་། རྡུལ་ཕྲ་རབ་ལྡན་མིན་འདུ་བྱེད་འདུས་མ་བྱས་ཀྱི་ཆོས་དང་ནི་དེ་དག་དེ་མ་བཞག་གི་ཡོད་པ། འདི་འདྲ་ཞིག་དང་འདུས་མ་བྱས་ཀྱི་ནམ་མཁའ་ཟེར་ཡ་དེ་ང་རང་ཚོ་གྲུབ་མཐའ་གོང་མས་བཞག་འོང་དུས་སྐབས་ལ་བར་གྱི་སྣང་བ་ལ་ཐོགས་རེག་མེད་པ་དེ་འདྲ་བཞག་གི་ཡོད་རེད་བ། བྱེ་བྲག་སྨྲ་བས་དེ་བཞག་གི་མ་རེད། གོ་འབྱེད་པ། འདུས་མ་བྱས་ཡིན་པ་གང་ཞིག་ཅིག་ལ་གོ་སྐབས་འབྱེད་མཁན་གྱི་སྟོང་ཆ་ཅིག་ལ་བཞག་པ་མ་གཏོགས་བར་གྱི་སྣང་བ་ལ་ཐོགས་རེག་མེད་པའི་མེད་དགག་བཞག་གི་མ་རེད། སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་བྱེ་བྲག་སྨྲ་བ་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། དུས་གསུམ་རྫས་གྲུབ་ཏུ་ཁས་ལེན་པའི་བྱེ་བྲག་སྨྲ་བ་དེ་ཚོ་གིས་བྱས་ན་དགག་པ་ལ་མ་ཡིན་དགག་མ་གཏོགས་ཅིག་གི་མེད་དགག་བཞག་ཁོ་རང་མ་རེད་བ། དེ་གཅིག་བྱས། ད་དེ་དང་འབྲེལ་བ་ཡོད་པའི་སྐད་ཆ་གཅིག་ག་རེ་འདུག་ཟེར་ན། སངས་རྒྱས་ཀྱི་བཀའ་ལ་ག་རེ་ཟེར་དགོས་རེད། ད་ནི་དྲང་དོན་མ་གཏོགས། ཨ་ནི་ངེས་དོན་གྱི་མདོ་ཟེར་ཡ། ངེས་དོན་གྱི་མདོ་མ་གཏོགས་ཅིག་གི་དྲང་དོན་ཟེར་ཡ་དེ་བཞེད་ཀྱི་མ་རེད། ད་དེ་བཞེད་ཀྱི་རེད་བཞེད་ཀྱི་མ་རེད་ཟེར་ཡ་དེ་སྤྱིར་བཏང་གི་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་སྲས་ཀྱི་ཐུ་བོ་གཉིས་ཀྱི་བར་མཚམས་ལ་དེ་ལ་མི་འདྲ་བའི་ཁྱད་པར་ཏོག་ཙམ་ཡོད་རེད། ད་འདི་ནང་ད་འདི་ཞུ་དགོས་ཡ་གནད་འགག་ཅིག་ག་རེ་རེད་ཟེར་ན། བྱེ་བྲག་སྨྲ་བའི་སྡེ་པ་18་ཀྱི་ནང་ནས་ནམ་རྒྱུན་ང་ཚོ་སྐད་ཆ་བཤད་དུས་སྐབས་ལ། བྱེ་བྲག་སྨྲ་བའི་ལུགས་ལ་བཞག་བྱས་ན་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཁས་ལེན་མཁན་གྱི་གྲུབ་མཐའ་དེ་ལ། གནས་མ་བུ་སྡེ་པ་གཅིག་པུ་ཡིན་པའི་བཟོ་འདྲ་བ་ཅིག་བསམ་བློ་འཁོར་བསྡད་ཀྱི་འདུག་དེ་རྩ་བ་ཉིད་ནས་རེད་མི་འདུག་དཔེར་ན། བྱེ་བྲག་སྨྲ་བའི་སྡེ་པ་དེ་ལ་སྡེ་པ་ལྔ། ད་གིན་དེ་རྒྱ་ལོ་ནས་ཅིག་སྐད་ཆ་དྲིས་སོང་ཨ། གནས་མ་བུའི་སྡེ་པ་དེ་ལ་སྡེ་པ་གསུམ་ཕྱེ་གི་འདུག་ཡང་མང་བཀུར་བའི་སྡེ་པ་ལྔ་ཕྱེ་འོང་དུས་སྐབས་གནས་མ་བུའི་སྡེ་པ་དེ་ཕྱོགས་གཅིག་ལ་འགྲོ་གི་འདུག་ཟེར་དུས་ག་རེ་ཟེར་ན་སྡེ་པ་ཕྱེ་སྟངས་མི་འདྲ་བ་རེད། སློབ་དཔོན་དུ་བ་ལྷ་གི་སྡེ་པ་ཐ་དད་ལག་པའི་འཁོར་ལོ་བྱས་ན་གནས་མ་བུའི་སྡེ་པ་ལ་གསུམ་ཕྱེ་དགོས་པ་རེད། དེ་མ་ཡིན་པའི་གི་སློབ་དཔོན་པདྨས་མཛད་པའི་དགེ་ཚུལ་ལོ་ཁྲི་དང་དགེ་སློང་ལོ་ཁྲི་ལ་སོགས་པ་དང་། སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་ས་སྐྱ་པ་རྩ་འགྲེལ། དེ་ནང་བཞིན་བྱས་ནས་སློབ་དཔོན་ལེགས་ལྡན་གྱི་རྟོག་གེ་འབར་བ་ལ་སོགས་པ་དེ་ཚོ་གི་རང་ལུགས་ཀྱི་བཞེད་པ་བཀོད་འོང་དུས་སྐབས་ལ་གནས་མ་བུའི་སྡེ་པ་ལ་ལྔ་ཕྱེ་དགོས་པ་རེད། ད་ལྔ་ཕྱེ་དུས་ག་འདྲས་ཕྱེ་དགོས་མོ། ག་རེ་ཟེར་དགོས་རེད། མང་བཀུར་བའི་སྡེ་པ་དེ་ལ་ལྔ་ཕྱེ་དགོས་པ་རེད། མང་བཀུར་བའི་སྡེ་པ་ལྔ་ཕྱེ་དུས་སྐབས་ལ་གནས་མ་བུའི་སྡེ་པ་དེ་མང་བཀུར་བའི་སྡེ་པ་གི་ཁོ་རང་གི་ད་རང་ཁོངས་གཏོགས་ཅིག་ཆགས་འགྲོ་དགོས་པ་རེད། ད་ཁོངས་གཏོགས་ཆགས་འགྲོ་དུས་སྐབས་ལ་ག་འདྲས་ཆགས་ཀྱི་རེད་ཟེར་ན། བླ་མ་པ། ཆོས་སྦས་པ། ལུགས་བཟང་པོ་པ། ཀུན་གྱིས་བཀུར་བ་པ། གནས་མ་བུ་པ་དེས། དེའི་གྲུབ་མཐའ་ལྔ་པོ་དེ་གིས་དེ་ནི་བརྗོད་མེད་ཀྱི་བདག་ཞེས་པ་དེ། ག་བ་ནས་གསུངས་ཡོད་རེད་ཟེར་ན་རྟོག་གེ་འབར་བ། རྗེ་ཙོང་ཁ་པ་ཆེན་པོའི་རྩ་ཤེ་ཊཱིཀ་ཆེན། རྗེ་ཙོང་ཁ་པ་ཆེན་པོའི་རྩ་ཤེ་ཊཱིཀ་ཆེན། རྟོག་གེ་འབར་བ། ཨ་ནི་ད་ག་ནང་བཞིན་གྱི་ནི་མཁས་གྲུབ་རིན་པོ་ཆེ་གི་རྒྱུད་སྡེ་བཞི་ནང་། ག་རེ་ཟེར་དགོས་རེད། སློབ་དཔོན་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་དེ་ནི་སྐབས་སུ་ཤེས་རབ་སྒྲོན་མེའི་འགྲེལ་བཤད།